ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་མེ་རི་ཀའི་བོ་སི་ཏོན་གྲོང་ཁྱེར་ནང་གི་མཛད་འཕྲིན་གྲུབ་ནས་གྲོང་ཁྱེར་ནིའུ་ཡོག་གི་ནང་ལ་མཛད་འཕྲིན་སྐྱོང་བཞིན་ཡོད་པའི་སྐོར་དང་། ཨ་མདོ་བླ་བྲང་བསང་ཆུ་རྫོང་དུ་མང་ཚོགས་ཀྱིས་འདྲ་མཉམ་དང་དྲང་བདེན་མིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་པའི་གནས་ཚུལ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུ་ཡོད་པའི་བོད་མིའི་གཞིས་ཆགས་ར་ཝང་ལ་ལ་ཕེབས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་1་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་མེ་རི་ཀའི་བོ་སི་ཏོན་གྲོང་ཁྱེར་ནང་བོད་རིགས་མཐུན་ཚོགས་ཀྱིས་གོ་སྒྲིག་བྱས་པའི་ཤེས་ཡོན་གྱི་བརྒྱུད་ལམ་ཐོག་ནས་མི་རྣམས་ཀྱི་བློ་སེམས་བཟང་ཕྱོགས་སུ་བསྒྱུར་ཐབས་ཐད་ལ་མི་སྟོང་ཕྲག་མང་པོར་བཀའ་སློབ་གནང་ཡོད་པ་དང་། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོ་སི་ཏོན་ཁུལ་དུ་གནས་སྡོད་བྱེད་མཁན་དང་། དེ་བཞིན་ས་གནས་གཞན་ནས་མཇལ་ཁ་བཅར་མཁན་གྱི་བོད་མི་རྣམས་ལ་ཟུར་དུ་བཀའ་སློབ་གནང་འདུག་སྐབས་དེར་གོང་ས་མཆོག་གིས་བོད་མི་ཚོས་བོད་ཀྱི་སྐད་ཡིག་ལ་བདག་གཅེས་དང་སྲུང་སྐྱོབ་བྱེད་དགོས་རྒྱུ་དང་མཉམ་དུ། དེང་དུས་ཀྱི་ཤེས་ཡོན་ལ་ཡང་སྦྱང་བརྩོན་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་འདུག་གོང་ས་མཆོག་གིས་བོ་སི་ཏོན་ཁུལ་གྱི་མཛད་འཕྲིན་ལེགས་གྲུབ་ཀྱི་རྗེས་སུ་རེས་གཟའ་སྤེན་པའི་ཉིན་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཞབས་སོར་བཀོད་སྐབས། ས་གནས་བོད་མི་300་ལྷག་གིས་ཕེབས་བསུ་གཟབ་རྒྱས་བྱས་འདུག་ཡང་ཚེས་2་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཡོག་གི་གྲོང་ཁྱེར་ནང་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་གནང་ཡོད་པའི་སྐོར་གྱི་གནས་ཚུལ་ས་གནས་ནས་འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་བ་ཞིག་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་བྱང་ཨ་རིའི་ཆིབས་བསྒྱུར་གྱི་ས་གནས་མཐའ་མ་དེ་གྲོང་ཁྱེར་ནིའུ་ཡོག་གི་ཉིན་བཞིའི་རིང་གི་མཛད་འཆར་དེ་ཡིན་པས། ཕྱི་ཚེས་2་ཉིན་ཟླ་སྣང་ཐེབས་རྩ་ཚོགས་པས་ཇི་ལྟར་གསོལ་བ་བཏབ་པ་ལྟར་མགོན་པོ་གང་ཉིད་ནས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་དང་། དེ་ནས་ཉིན་རྒྱབ་སྤྱན་རས་གཟིགས་ཀྱི་དབང་བཀའ་དྲིན་སྩལ་གནང་ཡོད་པས། སྐབས་དེར་ཆོས་ཞུ་བ་མང་པོ་ཞིག་ལ་བཀའ་ཆོས་ཀྱི་ཕྱག་འཁྱེར་ཐོབ་མེད་པ་དང་། ཡང་འགའ་ཤས་ཚོགས་ཁང་གི་ཕྱིར་གོང་ས་མཆོག་ཞལ་མཇལ་ཆེད་ཕེབས་འདུག་ཟླ་སྣང་ཐེབས་རྩ་ཚོགས་པས་གོ་སྒྲིག་ཞུས་པའི་གོང་ས་མཆོག་གི་བཀའ་ཆོས་དེ་བཞིན་གཙོ་བོ་རྒྱ་རིགས་ཆོས་ཞུ་བ་ཚོར་ཡིན་པས། རྒྱ་སྐད་ཀྱི་གསུང་སྒྱུར་འགོ་ཁྲིད་ཀྱིས་ཡང་ཕྱི་རྒྱལ་གྱི་ཆོས་ཞུ་བ་མང་པོ་ཞིག་ཕེབས་ཡོད་པའི་ཆེད་སྒྲ་སྐད་ཁ་པར་བརྒྱུད་དབྱིན་སྐད་གསུང་སྒྱུར་ཡང་གོ་སྒྲིག་ཞུས་འདུག་སྐབས་དེར་ཨ་རི་ཆོས་ཞུ་བ་ཞིག་གིས་ཁོང་ནི་ཨ་རི་གྲོང་ཁྱེར་ནིའུ་ཡོག་གི་ས་གནས་ཨལ་བྷ་ནི་ནས་ཡིན་པ་དང་། ཁོང་གོང་ས་མཆོག་ཐེངས་མ་འགའ་ཤས་མཇལ་མྱོང་ཡོད་པས། མགོན་པོ་གང་ཉིད་ཀྱི་བཀའ་ཆོས་རྣམས་ཧ་ཅང་ཡག་པོ་འདུག་དེ་འདྲ་སོང་ཙང་ཁོང་ག་པར་ཡིན་ཡང་བཀའ་ཆོས་ཉན་གར་འགྲོ་གི་ཡོད། Nelson, I'm from Albany, New York. It's my first time here. I've seen the Dalai Lama several times before. ཡང་ནིའུ་ཡོག་སློབ་གྲྭ་ཆེན་མོའི་ནང་དགེ་རྒན་ཆེན་མོ་གནང་བཞིན་པ་རྒྱ་རིགས་སློབ་དཔོན་པྲོ་ཕེ་སར་མིང་ཞི་ཡ་ལགས་ནས་གསུང་ཡག་ལ། Yes, and I think, for the Chinese, especially like, for me, ཁོང་ལྟ་བུ་རྒྱ་ནག་དམར་པོའི་སྲིད་གཞུང་གི་འོག་འཚར་ལོངས་བྱུང་མཁན་ཚོར་དཀའ་ངལ་ཆེ་ཤོས་ཤིག་ནི་སྐབས་དེར་སེམས་དང་བློ་བཅས་ཀྱི་སྐོར་བསམ་བློ་གཏོང་རྒྱུའི་དུས་ཚོད་རག་མེད་པས། བྱམས་སྙིང་རྗེ་ལ་སོགས་པ་དེ་ཚོ་སེམས་གཏིང་ནས་སླེབས་དགོས་ཀྱི་ཡོད་པ་ཤེས་རྟོགས་མ་བྱུང་ཙང་། གོང་ས་མཆོག་གི་བཀའ་ཆོས་ཡང་ནས་ཡང་ཉན་རྒྱུ་དེ་ནི་དྲན་གསོ་ལྟ་བུ་རེད་འདུག་དེ་རིང་གི་བཀའ་ཆོས་གོ་སྒྲིག་ཞུ་མཁན་ཟླ་སྣང་ཐེབས་རྩ་ཚོགས་པ་དེ་ནི་ནིའུ་ཡོག་ནང་ཕྱི་ལོ་2006་ལོར་བླ་མ་ཚེ་དབང་བཀྲ་ཤིས་རིན་པོ་ཆེ་མཆོག་ནས་གསར་འཛུགས་གནང་བའི་ཁེ་མེད་ཀྱི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེའི་དམིགས་ཡུལ་གཙོ་བོ་ནི་ནང་པ་སངས་རྒྱས་པའི་ཆོས་དང་། རིན་པོ་ཆེ་མཆོག་གིས་ཐོག་མར་བོད་ནང་གི་དགེ་རྩའི་ཕྱག་ལས་རྣམས་བྱང་ཨ་རིའི་ཁུལ་དུ་མུ་མཐུད་བསྐྱང་རྒྱུའི་ཆེད་ཡིན་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སང་ཉིན་ཕྱི་ཚེས་3་དང་4་ཉིན་གཉིས་རིང་ཨ་རི་བོད་ཁང་གི་གོ་སྒྲིག་འོག་བེ་ཀན་ཐེ་ཊར་ཚོགས་ཁང་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་གསུང་ཆོས་སྩལ་གནང་རྒྱུ་རེད་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། དེ་བཞིན་ཚེས་3་ཉིན་ནས་ཉིན་གཉིས་ཀྱི་རིང་ནིའུ་ཡོག་གི་གྲོང་ཁྱེར་ནང་ཡོད་པའི་བོད་ཀྱི་ཁང་བ་གིས་གོ་སྒྲིག་བྱས་ནས། གོང་ས་མཆོག་གིས་ཆོས་ཞུ་བ་སྟོང་ཕྲག་འགའ་ཞིག་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་བཀའ་ཁྲིད་གནང་བཞིན་ཡོད་པ་རེད། ཟླ་བ་འདིའི་ཚེས་1་ཉིན་ཨ་མདོ་རྔ་བ་མཛོད་དགེ་རྫོང་བོད་ཡིག་སློབ་འབྲིང་གི་སློབ་མ་ཚོས་ངོ་རྒོལ་བྱས་འདུག་འདི་ག་གནས་ཚུལ་འབྱོར་བ་ལྟར་ན། རྒྱ་ནག་གི་འབྲེལ་ཡོད་འགོ་ཁྲིད་ཞིག་གིས་བོད་ཡིག་ལས་རྒྱ་ཡིག་གལ་ཆེན་པོ་ཡིན་པའི་སྐོར་སློབ་མ་ཚོ་ལ་གཏམ་བཤད་བྱས་པར། སློབ་མ་ཚོས་ཁོང་གི་གཏམ་བཤད་དེ་ལ་ངོ་རྒོལ་བྱས་ཏེ། དམངས་གཙོ་དང་སློབ་གསོ་འདྲ་མཉམ་དགོས་ཞེས་པ་སོགས་ཀྱི་འབོད་ཚིག་བསྒྲགས་ཏེ་ངོ་རྒོལ་སྐད་འབོད་བྱས་འདུག་མཛོད་དགེ་རྫོང་བོད་ཡིག་སློབ་འབྲིང་ནི་མཛོད་དགེ་རྫོང་སྟག་ཚ་དགོན་གྲོང་སྡེ་རུ་ཡོད་ཅིང་། སྤྱི་ལོ་1960་ཐམ་པ་ལོ་སྨན་པ་གྲགས་ཅན་བློ་བཟང་ཉི་མ་ལགས་ཀྱིས་གསར་འཛུགས་གནང་བ་དང་། དེ་ནས་སྤྱི་ལོ་1981་ལོ་རྔ་བ་ཁུལ་མི་དམངས་སྲིད་གཞུང་གིས་ཆོག་མཆན་སྤྲད་པ་ལྟར། མཛོད་དགེ་རྫོང་བོད་ཡིག་སློབ་འབྲིང་ཞེས་མིང་བཏགས་ཡོད་འདུག་གཞན་ཡང་ཚེས་3་ཉིན་ཨ་མདོ་བླ་བྲང་བསང་ཆུ་རྫོང་མི་དམངས་སྲིད་གཞུང་གི་མདུན་དུ། ས་གནས་མང་ཚོགས་ཚོས་རྒྱ་ནག་གཞུང་གི་འདྲ་མཉམ་དང་དྲང་བདེན་མིན་པའི་སྲིད་ཇུས་ལག་བསྟར་བྱས་པར་ངོ་རྒོལ་བྱས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བཏང་བ་ཞིག་ཡོད། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་བསང་ཆུ་རྫོང་ཐོག་ཏུ་ཕྱི་ཚེས་3་ཉིན། རྒྱ་རིགས་མི་སེར་མང་པོ་ཞིག་གཞུང་ལམ་སྟེང་བུད་དེ། རྒྱ་ནག་གཞུང་གིས་གཡོ་ངན་གྱི་སྲིད་ཇུས་ལ་ཕྱིར་རྒོལ་གནང་སྐབས། རྒྱ་གཞུང་གི་དམག་མི་ཆེད་གཏོང་གིས་ངོ་རྒོལ་བ་རྣམས་འཛིན་བཟུང་དང་། དམག་མིས་བཀག་འགོག་བྱས་ཡོད་པའི་སྐོར་སོགས། སྐབས་དེར་མང་ཚོགས་ཁྲོད་དུ་ཡོད་པའི་འབྲེལ་ཡོད་བོད་ནང་གི་མི་སྣ་ཁག་ཅིག་གིས་ཆེད་དུ་འདྲ་པར་དང་བརྙན་ཐུང་བཅས་བླངས་ཏེ། གནས་ཚུལ་འདི་ག་རླུང་འཕྲིན་ཁང་ལ་མཁོ་སྤྲོད་གནང་ཡོད་ལ། ད་དེ་སོང་དེ་ནི་ད་མྱང་ཅིག་ཅི་ཟེར་ར་རྒྱ་རིགས་འཇར་མ་ནི་ཧེ་སྟབས་བཏང་རེད། ད་ཉན་གི་ར་མེད་གི། ད་ལྟ་ང་ཡོད་ས་ནི་ང་ཚོ་བསང་ཆུ་རྫོང་ཐོག་ཡིན་ལ། ད་ལྟ་ཁྲོམ་གཞུང་ན་ཞི་བའི་ངོ་རྒོལ་བྱེད་བཞིན་འདུག་ངོ་རྒོལ་བྱེད་མཁན་ཚང་མ་རྒྱ་རིགས་རེད་འདུག་ལ། ངེད་ཀྱིས་ཁོང་ཚོར་སྐད་ཆ་དྲིས་སྐབས་བཤད་རྒྱུར། ང་ཚོ་བླ་བྲང་མ་ཎི་ཐང་ཟེར་བའི་སྡེ་བ་དེ་ནས་ཡོང་བ་ཡིན་ལ། འདི་ལྟར་ཞི་བའི་ངོ་རྒོལ་བྱེད་དགོས་དོན། སྔར་ལོ་ང་ཚོའི་ས་ཆ་མང་པོ་ཞིག་རྒྱ་ནག་གཞུང་གིས་གོང་ཚད་ཞིག་གཏན་འབེབས་བྱས་ནས་བཙོང་དགོས་ལུགས་བརྗོད་དེ། ས་ཆའི་རྒྱ་ཁྱོན་ལྟར་རིན་གོང་དམའ་མོ་བྱས་ནས་བཙོང་བ་རེད། མ་བསམ་ས་ནས་སྲིད་གཞུང་གིས་ང་ཚོའི་ལག་གི་ས་ཆ་ཕུར་རག་ཐབས་བྱས་རྗེས། ད་ལོར་ང་ཚོའི་ས་ཆ་དེ་རིན་གོང་དེ་སྔ་ལས་ལྡབ་ཁ་ཤས་བྱས་ནས་ཕྱིར་འབངས་མི་སེར་ཚོ་བཙོང་གི་འདུག་འདི་ནི་སྲིད་གཞུང་གི་རྩ་ཁྲིམས་ངོ་མ་དེ་ཡིན་ནམ། ཡང་ན་ས་གནས་འདིའི་སྲིད་གཞུང་གི་དཔོན་རིགས་ཚོས་གཡོ་ངན་གྱི་སྲིད་ཇུས་སྤེལ་ཏེ། ཆེད་དུ་འབངས་མི་སེར་ལ་མགོ་སྐོར་བསླུ་བྲིད་བཏང་བ་ལས། འབངས་མི་སེར་གྱི་བདེ་སྡུག་ལ་བསམ་ཤེས་བྱེད་མཁན་གྱི་བྱ་སྤྱོད་ཅིག་མིན་པར་བརྟེན། ཆེད་དུ་ངོ་རྒོལ་བྱས་པ་ཡིན་ཟེར། ཁོང་ཚོས་ངོ་རྒོལ་གྱི་ནང་དོན་གཙོ་བོ་ང་ཚོའི་ས་ཆའི་རིན་གོང་དེ་སྔ་སྤྲད་པ་དང་ད་ལྟའི་རིན་གོང་གཉིས་ཆ་སྙོམས་དགོས་ཟེར་ནས་སྐད་འབོད་རྒྱག་བཞིན་འདུག་ལ། ད་ནངས་ཞོགས་པ་ངོ་རྒོལ་བྱེད་མཁན་མི་ཁ་ཤས་དེ་མ་ཐག་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་པ་དང་། གོ་ཐོས་ལྟར་ན་རྒྱ་ནག་གཞུང་གི་དཔོན་རིགས་མཐོ་ཤོས་ཤིག་དེ་རིང་ཆེད་དུ་བསང་ཆུ་རྫོང་ཐོག་ལ་གཞུང་འབྲེལ་ཐོག་ཡོང་གི་ཡོད་སྟབས། མང་ཚོགས་ཀྱིས་སྐབས་དང་དུས་ལ་བསྟུན་ཏེ་དེ་ལྟར་ངོ་རྒོལ་བྱས་པ་ཞིག་ཡིན་པ་བརྗོད་བཞིན་འདུག་མང་ཚོགས་རྣམས་གཞུང་ལམ་དཀྱིལ་དུ་བསྡད་ནས་ངུ་འབོད་ཆེན་པོ་བྱེད་བཞིན་འདུག་པས་ཧ་ཅང་སེམས་སྐྱོ་བ་ཞིག་རེད་འདུག་ཅེས་དང་། དེ་དང་ཆབས་ཅིག་སྐབས་ཐོག་དེར་གནས་ཚུལ་བྱུང་སར་ཡོད་པའི་འབྲེལ་ཡོད་མི་སྣ་གཞན་ཞིག་ལ་བཅར་འདྲི་བྱས་པར་ཁོང་གིས་བརྗོད་ན། གནས་ཤར་རྫོང་མི་དམངས་སྲིད་གཞུང་གི་ར་སྐོར་སོང་ད། ངེད་ཀྱིས་གནས་ཚུལ་འདིའི་སྐོར་རྒྱུས་ལོན་བྱུང་བ་ནི། ས་གནས་འདིར་རྒྱ་ནག་གཞུང་གིས་ལོ་སྔོན་མ་དང་ད་ལོ་བཅས་སུ་མི་སྒེར་མང་ཚོགས་ཀྱི་ས་ཆ་སྲིད་གཞུང་གིས་རིན་གོང་སྤྲད་དེ་ཉོ་གི་ཡོད་པ་དང་། དེ་ལ་ཡང་འདིར་ཡོད་པའི་རྒྱ་རིགས་སྡེ་བ་སོ་སོའི་ས་ཆ་སྲིད་གཞུང་ལ་བཙོང་བའི་ནང་ནས། ས་ཆའི་རྒྱ་ཁྱོན་གཅིག་ཡིན་ན་ཡང་སྲིད་གཞུང་གིས་ཁག་ཅིག་ལ་རྒྱ་སྒོར་80000་བྱིན་ནས་ཉོས་པ་དང་། ཁག་ཅིག་ལ་རྒྱ་སྒོར་16000་བྱིན་ནས་ཉོས་ཡོད་སྟབས། མང་ཚོགས་ཀྱིས་ང་ཚོ་འབངས་མི་སེར་ཡིན་པ་གཅིག་མཚུངས་ཡིན་ན་ཡང་། སྲིད་གཞུང་གིས་ས་ཆའི་རིན་གོང་འདྲ་མིན་སྤྲོད་བཞིན་པ་དེ་ནི་འོས་འཚམ་མིན་སྟབས། དེ་སྔ་ས་ཆ་རིན་གོང་དམའ་མོ་སྤྲད་ནས་བཙོང་མཁན་རྣམས་ཀྱིས་ཆེད་དུ་ངོ་རྒོལ་བྱས་པ་རེད་ཟེར། དེ་རིང་སྔ་དྲོ་ངོ་རྒོལ་བྱེད་མཁན་མི་ཁ་ཤས་འཛིན་བཟུང་བྱས་འདུག་མོད། ཕྱི་དྲོ་ཕྱིར་བཏང་སྟེ། ད་ལྟ་ངོ་རྒོལ་བྱེད་མཁན་ཚང་མ་རྫོང་མི་དམངས་སྲིད་གཞུང་གི་ར་སྐོར་ནང་དུ་སོང་ནས་བསྡད་འདུག་ཁྲོམ་ལམ་དུ་དམག་ཆས་གྱོན་ཡོད་མེད་ཀྱིས་རྒྱ་གཞུང་གི་མི་སྣ་མང་པོས་ལྟ་སྲུང་བྱས་ནས་བསྡད་འདུག་ཅེས་སོགས་བརྗོད་སོང་། གཞན་ཡང་གནས་ཚུལ་མཁོ་སྤྲོད་པས་འདྲ་པར་དང་བརྙན་ཐུང་ཞིག་བཏང་འབྱོར་བྱུང་བའི་ནང་དུ། རྫོང་མི་དམངས་སྨན་ཁང་གི་སྒོ་འགྲམ་གྱི་མདུན་ཐང་དུ། ངོ་རྒོལ་བ་རྣམས་གཞུང་ལམ་གྱི་དཀྱིལ་དུ་བསྡད་ཡོད་པ་དང་། དྲག་ཆས་དམག་གིས་སྔོན་འགོག་བྱས་ཡོད་པ་སོགས་གསལ་བོར་ཐེབས་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུ་ཡོད་པའི་བོད་མིའི་གཞིས་ཆགས་ར་ཝང་ལ་ལ་ཕེབས་འདུག་འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ཚེས་2་ཉིན་ར་ཝང་ལ་ཀུན་ཕན་གླིང་གཞིས་ཆགས་སུ་བཀའ་ཤག་གིས་འགན་འཁུར་གང་ཐུབ་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ལྷིང་འཇགས་ངང་གནས་ཡོད་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་གསུངས་དོན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་རྗེས། ང་ཚོས་ཆབ་སྲིད་ཀྱི་འགན་འཁུར་ཐུབ་རྒྱུ་ཡིན་མིན་ཐོག་གཞིས་བྱེས་གཉིས་ཀའི་བོད་མིར་བློ་འཚབ་བྱུང་ཡོད་ལ། རྒྱ་ནག་གཞུང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཚགས་ཚུད་མི་ཡོང་བར་འཐོར་རྒྱུར་རེ་བ་དང་འབད་བརྩོན་བྱེད་བཞིན་ཡོད་ཀྱང་། ༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དང་། སྐབས་14་པའི་བཀའ་ཤག་གིས་འདས་པའི་ལོ་གསུམ་རིང་གང་ཐུབ་ཅི་ཐུབ་སྒོས་འགན་འཁུར་ཡོད་སྟབས། བཙན་བྱོལ་སྤྱི་ཚོགས་ལྷིང་འཇགས་ངང་ཡོད་པ་འདི་ནི་གྲུབ་འབྲས་རེད་བསམ་གྱི་ཡོད་ཅེས་དང་། ཡང་མུ་མཐུད། ཤེས་ཡོན་གལ་ཆེན་པོ་ཡིན། ཤེས་ཡོན་མེད་ན་མིའི་ནུས་པ་ཆ་ཚང་འདོན་ཐུབ་རྒྱུ་མེད། དེ་བས་ཕ་མ་ཚོས་བུ་ཕྲུག་སློབ་གྲྭར་གཏོང་བ་ཙམ་མ་ཡིན་པར། སློབ་གཉེར་ཐོག་དོ་སྣང་གིས་ལྟ་སྐྱོང་བྱ་གལ་ཆེ་བའི་སྐོར་ཡང་གསུངས་ཡོད་པ་རེད། ཁམས་ཡུལ་ཤུལ་ཁུལ་འདམ་དཀར་དགོན་རྙིང་ཆགས་ཡུལ་དུ་རི་ཉིལ་བྱུང་སྟེ་དགོན་པའི་མཆོད་རྟེན་སོགས་ལ་གཏོར་སྐྱོན་བྱུང་ཡོད་འདུག་ཚེས་2་ཉིན་གྱི་ཕྱི་དྲོ་བོད་ནང་གི་ཆུ་ཚོད་6་པ་ཡས་མས་སུ། ཡུལ་ཤུལ་ཁུལ་འདམ་དཀར་དགོན་རྙིང་ཆགས་སའི་རི་འདབས་དུ་ས་ཉིལ་བྱུང་སྟེ། དགོན་པའི་མཆོད་རྟེན་དང་ཁང་བ་སོགས་ལ་རྡིབ་སྐྱོན་བྱུང་ཡོད་འདུག་རི་ཉིལ་བྱུང་བའི་རྗེས་སུ་ཡུལ་ཤུལ་གྲོང་ཁྱེར་མི་དམངས་སྲིད་གཞུང་གིས་ཉེན་བརྡ་བཏང་སྟེ། འདམ་དཀར་དགོན་རྙིང་གི་ཉེ་འཁོར་དུ་འགྲོ་འོང་བྱེད་སྐབས་བདེ་འཇགས་ལ་ཡིད་གཟབ་བྱེད་དགོས་པ་དང་། གནས་སྐབས་སུ་ལྗིད་ཚད་ཆེ་བའི་སྐྱེལ་འདྲེན་རླངས་འཁོར་རིགས་འགྲོ་འོང་བྱེད་རྒྱུ་བཀག་སྡོམ་བྱས་འདུག། ཐེངས་འདིའི་རི་ཉིལ་ཁྲོད་དགོན་པའི་ནང་རྟེན་ལ་གནོད་སྐྱོན་ཆེན་པོ་ཐེབས་ཡོད་མེད་གསལ་བོ་མེད་ཀྱང་། མིའི་ཚེ་སྲོག་ལ་གནོད་སྐྱོན་བྱུང་མེད་པ་རེད། འདམ་དཀར་ལྷུན་གྲུབ་བདེ་ཆེན་ཆོས་འཁོར་གླིང་ནི་སློབ་དཔོན་ཆེན་པོ་འབར་ཚ་སྟག་ལྡེའམ་ཉི་མ་རས་ཆེན་ཟེར་བས་སྤྱི་ལོ་1190ཐམ་པའི་ནང་གསར་དུ་བཏབ་པ་ཞིག་ཡིན་པ་དང་། དགོན་པའི་ལོ་རྒྱུས་མདོར་བསྡུས་ནང་དུ་ད་ལྟའི་ཆར་དགོན་པ་དེ་ལ་རྒྱ་ནག་གཞུང་གི་ཆོག་མཆན་ཐོབ་ཡོད་པའི་གྲྭ་བ་300དང་གྲྭ་ཤག་90ཡོད་ལུགས་བཀོད་འདུག། དེ་རིང་ཚེས་3ཉིན་རེབ་གོང་རོང་བོ་དགོན་ཆེན་དུ་འཇམ་དབྱངས་དགུན་ཆོས་ཆེན་མོ་ཚོགས་འདུག། ད་ཐེངས་ཀྱི་ཆོས་ཐོག་འདི་ལ་བོད་ཀྱི་ས་ཁུལ་ཁག་ནས་དགོན་སྡེ་30ལྷག་གི་གྲྭ་བ་མཉམ་ཞུགས་བྱས་ཡོད་འདུག་ལ། འཇམ་དབྱངས་དགུན་ཆོས་སུ་བསགས་པའི་ཆོས་ཐོག་འདི་ནི་གྲྭ་ས་སོ་སོའི་སློབ་གཉེར་བ་བཟང་ཤོས་རྣམས་ཀྱིས་སྦྱངས་འབྲས་ཞིབ་བསྡུར་དང་རྣམ་དཔྱོད་འགྲན་རེས་ཀྱི་རྣམ་པའི་གཏན་ཚིགས་རིག་པ་གཙོ་བོ་བཟུང་ནས། གཞུང་ལུགས་བཀའ་ཆོས་མང་བོ་རྩོད་པའི་ཆོས་ཕྱོགས་ཀྱི་མཛད་སྒོ་ཞིག་ཡིན་པ་རེད། ཨ་མདོ་རེབ་གོང་རོང་བོ་དགོན་ཆེན་ནི་སྤྱི་ལོ་1342ལོ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་དངོས་སློབ་རོང་བོ་བླ་མ་བསམ་གཏན་རིན་ཆེན་གྱིས་ཕྱག་བཏབ་མཛད་པ་དང་། ད་ལྟ་དགོན་པ་འདི་ལ་མཚན་ཉིད་གྲྭ་ཚང་དང་རྒྱུད་པ་གྲྭ་ཚང་། དུས་འཁོར་གྲྭ་ཚང་བཅས་སུ་དགེ་འདུན་པ་600ཙམ་ཞིག་ཡོད་པ་རེད། འཇམ་དབྱངས་དགུན་ཆོས་ཞེས་པའི་ཆོས་ཐོག་འདི་ནི་ཆེས་སྔ་མོ་ཞིག་ནས་བོད་དུ་དར་ཡོད་པར་བཤད་ལ། རི་བོ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་ལུགས་སྲོལ་ཞིག་ཡིན་པ་རེད་འདུག། རྒྱ་ནག་གཞུང་གིས་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་བྱེད་བཞིན་ཡོད་པ་དང་། རྒྱ་གར་གཞུང་གིས་རི་དྭགས་སྲུང་སྐྱོབ་ཀྱི་ལས་དོན་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་འདུག། འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། རྒྱ་ནག་གི་ལྐོག་ཟའི་བྱ་སྤྱོད་འགོག་རྒོལ་གྱི་ལས་གཞིའི་འོག་ཉེན་རྟོག་པས་རྒྱ་ནག་དབུས་ནུས་པའི་ཐོན་ཁུངས་ཀྱི་འགོ་ཁྲིད་ཝེ་ཕིན་ཡོན་གྱི་ཁྱིམ་སྔོག་བཤེར་བྱེད་སྐབས། རྒྱ་སྒོར་དུང་ཕྱུར་2ལྷག་རྙེད་འདུག། སྐབས་དེར་སྒོར་རྩིས་ཆས་འཕྲུལ་ཆས་དྲུག་བཀོལ་ནས་བསྡོམས་རྩིས་བྱེད་སྐབས། སྒོར་མོ་མང་དྲགས་པའི་རྐྱེན་གྱིས་འཕྲུལ་ཆས་བཞི་ཆག་སྐྱོན་བྱུང་ཡོད་ལུགས་དང་། དེ་ནི་ད་བར་ལྐོག་ཟ་རུལ་སུངས་ཐོག་ཞིབ་དཔྱོད་ཀྱི་བརྒྱུད་རིམ་ཁྲོད། སྡོད་ཁྱིམ་ནས་ལྐོག་དངུལ་ལག་སོན་བྱུང་བའི་གྲངས་འབོར་མང་ཤོས་དེ་ཡིན་ཞིང་། གྱོད་དོན་དེ་དང་འབྲེལ་ཡོད་ལས་བྱེད་11ལ་ཞིབ་དཔྱོད་བྱེད་བཞིན་ཡོད་སྐོར་བཤད་འདུག། ཆེས་མཐོའི་ཞིབ་དཔྱོད་ཁང་གིས་ལྐོག་ཟ་རུལ་སུངས་ཀྱི་འབྱུང་རྐྱེན་གཙོ་བོ་ནི་སྡེ་ཁག་ཁ་ཤས་ཀྱི་དཔོན་རིགས་ཚོར་གཅིག་སྤྱོད་ཀྱི་དབང་ཆ་ཆེ་དྲགས་པའི་རྐྱེན་གྱིས་ཡིན་ཞིང་། དཔོན་རིགས་ཚོའི་ལྐོག་ཟའི་གྱོད་དོན་མང་ཆེ་བ་ནི་མཐོ་རིམ་གྱི་ཆབ་སྲིད་ཇུས་འགོད་པ་དང་ཚོང་འབྲེལ་ཁེ་ལས་ཁག། གཞུང་འབྲེལ་གྱི་ལས་གཞི་འདྲ་མིན་ཐོག་ཆོག་མཆན་སྤྲོད་མཁན་རིགས་ཡིན་པ་གསལ་འདོན་བྱས་འདུག། ད་ལོ་གཅིག་པུར་རྒྱ་ནག་གི་དཔོན་རིགས་1300ཙམ་ལ་ལྐོག་ཟའི་ནག་ཉེས་ཕོག་ཡོད་འདུག། རྒྱ་གར་གཞུང་གིས་རི་དྭགས་ཀྱི་དབང་བོ་ཡན་ལག་རིགས་ནག་ཚོང་བྱ་རྒྱུར་བཀག་སྡོམ་ཆེད། སྟག་ལྤགས་དང་གླང་ཆེན་གྱི་མཆེ་བ། བསེ་རུའི་རྭ་སོགས་42000མེར་བསྲེགས་བཏང་ཡོད་འདུག། རྒྱ་ནག་དང་ཝི་ཡ་ཏི་ནམ་གཙོ་བོར་གྱུར་བའི་ཨེ་ཤི་ཡའི་ཁུལ་དུ་རི་དྭགས་ཀྱི་དབང་བོ་ཡན་ལག་རིགས་ལ་སྨན་སྦྱོར་གྱི་ནུས་པ་ཡོད་པར་ངོས་འཛིན་གྱིས། ནག་ཚོང་གི་གནས་ཚུལ་རྒྱ་ཁྱབ་ངང་ཡོད་ཅིང་། རྒྱ་གར་ནང་ཁྲིམས་འགལ་གྱི་ནག་ཚོང་དེ་རིགས་བཀག་འགོག་གི་ཆེད་དུ། གཟའ་ཉི་མའི་ཉིན་རྒྱ་གར་གྱི་ཁོར་ཡུག་བློན་ཆེན་པར་ག་ཤི་ཇ་བ་དེ་ཁར་གྱིས་ལྡི་ལིའི་རི་དྭགས་ཁང་དུ་སྟག་ལྤགས་དང་གཟིག་ལྤགས། རི་དྭགས་བསེ་རུའི་རྭ། བོད་ཀྱི་རི་དྭགས་གཙོད་ཀྱི་ཁུ་ལུས་བཟོས་པའི་སྟོད་ཁབ་སོགས་འདྲ་མིན་སྣ་ཚོགས་ཁྲི་4ཏོང་2ཙམ་མེར་བསྲེགས་བཏང་འདུག། འཛམ་གླིང་སྟེང་སྟག་3200ཡོད་པའི་ནང་ནས་ཕྱེད་ཀ་རྒྱ་གར་ནང་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་ཅིང་། 1996ནང་རྒྱ་གར་ནང་སྟག་5000ནས་7000ཡོད་པའི་ཚོད་རྩིས་བྱས་ཡོད་ཀྱང་། ནག་ཚོང་གི་རྐྱེན་གྱིས་ད་ལྟ་ཇེ་ཉུང་དུ་ཕྱིན་ཡོད་འདུག། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།